དེ་རིང་ཕྱི་ཟླ་3པའི་ཚེས་10ཉིན་བོད་མི་ཚོས་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་གྱེན་ལངས་བྱས་ཏེ་ལོ་53དང་། ཕྱི་ལོ་2008ལོར་བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་ཞི་རྒོལ་བྱས་ནས་ལོ་4འཁོར་བའི་དུས་ཚིགས་ཀྱི་ཉིན་མོ་འདིར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། གཞན་ཡང་དུས་དྲན་གྱི་མཛད་སྒོར་ཆེད་དུ་ཕེབས་པའི་ཨི་ཊ་ལི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་དང་། རྒྱལ་ཁབ་དེའི་ཕྱི་སྲིད་བློན་ཆེན་གཞོན་པ་ཟུར་པ་གྷ་ནི་ཝེ་ནེ་ཊི་མཆོག་གིས་དབུས་པའི་ཁུལ་དེའི་གྲོས་ཚོགས་འཐུས་མི་གསུམ་དང་། དེ་བཞིན་རྒྱ་རིགས་དམངས་གཙོ་དོན་གཉེར་བ་ཧེ་རི་ཝུ་ཡིས་གཙོས་པའི་ཨ་རི་དང་ཨོ་སི་ཀྲི་ལི་ཡ། ཐེ་ཝན་བཅས་ནས་རྒྱ་རིགས་དམངས་གཙོ་ལས་འགུལ་བ་བཅས་དང་། དེ་བཞིན་སེར་སྐྱ་རྒན་བྱིས་བཅས་མི་གྲངས་སྟོང་ཕྲག་ཁ་ཤས་འདུ་འཛོམས་ཐོག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་གཙོའི་འགོ་ཁྲིད་ལ་རྩིས་སྤྲོད་གནང་བའི་རྗེས་ཀྱི་བོད་མིའི་སྒེར་ལངས་ཀྱི་དུས་དྲན་ཐོག་མར་དེ་སྲུང་བརྩི་ཞུས་སོང་བས། དེ་རིང་༸གོང་ས་མཆོག་གི་གསུང་འཕྲིན་རིན་པོ་ཆེ་སྨིན་སྩོལ་གནང་ལམ་དེ་མ་གནང་བར་བཀའ་བློན་ཁྲི་པའི་གསུང་བཤད་དེ་གཙོ་བོར་གྱུར་འདུག་པས། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་དེ་རིང་ཡོངས་ཁྱབ་བསྒྲགས་གཏམ་ནང་དུ། མི་ཐོག་གསར་རྙིང་གི་འགོ་ཁྲིད་འཕོ་འགྱུར་སྐབས་སུ་བོད་མིའི་འཐབ་རྩོད་ཀྱི་སྟོབས་ཤུགས་རྒྱུན་གནས་དང་གོང་འཕེལ་ཡོང་རྒྱུ་ཡིན་སྐོར་གསུངས་པ་དང་། ལྷག་པར་དུ་བོད་ནང་དུ་རང་ལུས་མེར་སྲེག་གི་གནད་དོན་ལ་ཆ་བཞག་ན་ཡང་། དོན་རྐྱེན་དེའི་འགན་ཡོངས་རྫོགས་རྒྱ་ནག་ལ་ཡོད་པ་དང་། བོད་ནང་གི་ཛ་དྲག་གི་སྐབས་འདིར་རྒྱལ་ཚོགས་ངོས་ནས་འགན་ལེན་ཆེ་ཙམ་བཞེས་དགོས་པས། འཛམ་གླིང་རྒྱལ་ཚོགས་ནས་བོད་ནང་དུ་སྐུ་ཚབ་ཆེད་གཏོང་གིས་མཚོན་པའི་རྒྱ་ནག་གཞུང་ལ་གནོན་ཤུགས་ངེས་པ་ལྡན་པ་ཞིག་གནང་དགོས་པའི་འབོད་སྐུལ་གནང་སོང་། མཉམ་འབྲེལ་རྒྱལ་ཚོགས་བཙུགས་པའི་དགོས་དོན་གཙོ་བོ་ཞིག་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཆེད་ཡིན་པ་ལྟར། མཉམ་འབྲེལ་རྒྱལ་ཚོགས་ནས་རང་ཉིད་ཀྱི་དགོས་དོན་མ་བརྗེད་པ་གནང་དགོས་པ་དང་། བོད་ནང་གི་ཛ་དྲག་གནས་སྟངས་སེལ་ཐབས་སུ་དམིགས་བསལ་སྐུ་ཚབ་གཏོང་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། བཀའ་བློན་ཁྲི་པ་མཆོག་གིས་མུ་མཐུད། རྒྱ་གཞུང་གིས་བཤད་པ་ལྟར་བོད་མི་ཚོར་རང་དབང་དང་འདྲ་མཉམ་གྱི་ཐོབ་ཐང་ཡོད་པ་དེ་བདེན་པ་ཡིན་ན། བོད་ནང་དུ་མང་གཙོའི་ལམ་ལུགས་ཇི་བཞིན་ཕྱི་གསལ་ནང་གསལ་དང་། དྲང་སྙོམས་ཀྱི་འོས་བསྡུའི་ཐོབ་ཐང་སྤྲད་དགོས་པ་རེད་ཅེས་དང་། ཁོང་གིས་ད་དུང་། བོད་ཀྱི་གནད་དོན་ནི་བོད་མི་གཅིག་པུར་མ་ཡིན་པར་ཁོར་ཡུག་དང་སྐད་ཡིག་ལོ་རྒྱུས་དང་བཅས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ལ་སྲུང་སྐྱོབ་གནང་རྒྱུ་ནི། འཛམ་གླིང་སྤྱི་ཡོངས་ཀྱི་འགན་ཁུར་ཞིག་ཀྱང་ཆགས་ཡོད་སྐོར་གསུངས་པ་དང་། དེ་འདྲ་བའི་བོད་ནང་དུ་ད་ལྟའི་ཆར་ཤེས་ཡོན་ཅན་དང་སྒྱུ་རྩལ་བ། འགོ་ཁྲིད་རྣམས་རང་དགར་འཛིན་བཟུང་དང་དགོན་སྡེ་ཁག་ཏུ་དམ་དྲག་བྱེད་ཀྱི་ཡོད་པའི་སྐོར་ལ་ཐེར་འདོན་གནང་བ་དང་། ད་ལྟའི་ཆར་རྒྱ་ནག་གིས་ཧོང་ཀོང་དང་མེ་ཀའོ་ལ་ཚད་མཐོའི་རང་སྐྱོང་སྤྲད་ཡོད་པ་དང་། ཐེ་ཝན་ནང་དུ་འགལ་ཟླ་ཡོད་བཞིན་དུ་ཚད་མཐོའི་རང་སྐྱོང་སྤྲད་རྒྱུ་ཁས་ལེན་བྱས་ཡོད་སྟབས། བོད་མི་ཚོར་ད་བར་དུ་རྩ་ཁྲིམས་ནང་གསལ་བའི་རང་སྐྱོང་མིང་དོན་མཚུངས་པ་ཞིག་སྤྲོད་མི་དགོས་པའི་རྒྱུ་མཚན་གང་ཡིན་ནམ་ཞེས་དྲི་བ་ཞིག་བཏང་གནང་བ་དང་མཉམ་དུ་རྒྱ་ནག་གཞུང་ལ་འབོད་སྐུལ་ཞིག་ཀྱང་གནང་སོང་། བོད་ཀྱི་དཀའ་རྙོག་སེལ་ཐབས་སུ་ཕྱི་ལོ་2008དང་2010སོ་སོར་སྤྲད་པའི་བསམ་འཆར་དང་དེ་ཡི་འགྲེལ་བརྗོད་ཡིག་ཆའི་ནང་དོན་ལྟར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཅིག་ཡོང་ཐབས་བྱས་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་པེ་ཅིང་སྲིད་གཞུང་གིས་ངོས་ལེན་བྱེད་དགོས་པར་བསྐྱར་སྐུལ་བྱ་རྒྱུ་ཡིན། ཧོང་ཀོང་དང་མེ་ཀའོ་ལ་ཚད་མཐོ་ཡི་རང་སྐྱོང་སྤྲད་ཡོད་པ་དང་། ཐེ་ཝན་ནང་འགལ་ཟླ་ཡོད་བཞིན་དུ་ཚད་མཐོ་བའི་རང་སྐྱོང་སྤྲད་རྒྱུ་ཡི་ཁས་ལེན་བྱས་ཡོད། བོད་མི་ཚོར་ད་བར་རྩ་ཁྲིམས་ནང་གསལ་བའི་རང་སྐྱོང་མིང་དོན་མཚུངས་པ་ཞིག་སྤྲོད་མི་དགོས་པའི་རྒྱུ་མཚན་གང་ཡིན་ནམ། དེའི་རྗེས་སུ་དེ་རིང་གི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་པའི་ནང་ལ། དང་ཐོག་དེར་བོད་ནང་དུ་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཞིབ་ཅིང་རྒྱས་པར་གླེང་གནང་སྟེ། བོད་ནང་གི་གནས་སྟངས་ལ་ཐུགས་འཚབ་ཀྱི་རྣམ་པ་གསལ་སྟོན་གནང་བ་དང་། དེ་འདྲའི་བྱ་གཞག་དེ་ཡང་གཞན་ལ་གནོད་འཚེ་སྤོང་བའི་རང་གི་སྲོག་གློད་པ་ཞིག་རེད་ཅེས་ཀྱང་གསུངས་ཏེ། རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་ཡི་ཉེ་བའི་གཏམ་གླེང་འཁྱོག་བརྗོད་ལ་ལན་འདེབས་ཤིག་ཀྱང་གནང་སོང་། གནས་སྟངས་ཛ་དྲག་ལ་ཡང་གདོང་ལེན་བྱེད་པའི་སྐབས་སུ། མི་ཕལ་ཆེ་བ་ཅིག་ཁྱོད་ཤི་ང་གསོན་གྱི་འཚེ་བའི་ལམ་ལ་ཡང་འཇུག་ཡ་ཅིག་རེད། ད་ལྟའི་བོད་ནང་གི་གནས་སྟངས་འདི་སོ་སོའི་གཅེས་པའི་རང་ལུས་མེར་སྲེག་གཏོང་བ་ལ་གཡོ་བ་མེད་པའི་ཆོད་སེམས་དང་ཞུམ་པ་མེད་པའི་སྙིང་སྟོབས་ཡོད་དགོས་ཀྱི་ཡོད་རེད། ལྷག་པར་དུ་གཞན་དོན་གྱི་སླད་ལ་ཨ་ནི་རང་ཉིད་བློས་བཏང་ཡག་གི་བྱ་གཞག་དེ་རིགས་བསམ་གཞིག་གཏིང་ཟབ་བརྒྱུད་ནས་ཐག་གཅོད་བྱེད་ཆོག་པ་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་གིས་གཞན་གྱི་ཚེ་སྲོག་དང་ང་ཚོ་བོད་པ་ཚོས་ཀྱིས་གཞན་གྱི་ཚེ་སྲོག་དང་རྒྱུ་ནོར་ལ་ཡང་གནོད་རྐྱེན་ཏིལ་འབྲུ་ཙམ་ཡང་བཟོས་མེད་པའི་བློས་བཏང་དེ་གའི་དེ་ལ་ཡང་ཨ་ནི་འཇིགས་སྐུལ་རིང་ལུགས་པ་རེད་ཟེར་ནས་འཇིགས་སྐུལ་རིང་ལུགས་པ་བརྩི་གི་ཡོད་ཟེར་ནས་ བསྒྲགས་པ་འདི་རྩ་བ་ཉིད་ནས་དངོས་ཡོད་གནས་སྟངས་དང་འབྲེལ་བ་མེད་པར་འཁྱོག་བཤད་ཀྱིས་དོན་དངོས་ཐོག་ལ་ཡང་དོན་དངོས་དོན་དག་ངོ་མ་དེ་ག་དེ་སྦ་འགེབས་དང་གཡོལ་ཐབས་ཀྱི་ཐབས་ཤེས་བྱེད་སྟངས་ཤིག་རེད་མ་གཏོགས་ཅིག་གཞན་པ་གནས་སྟངས་གང་ཡང་མ་རེད། སྤྱི་འཐུས་ཚོགས་གཙོ་མཆོག་གིས་ད་དུང་བོད་མི་ཚོའི་མངོན་འདོད་ནི་༧གོང་ས་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་དང་། རང་དབང་གི་དོན་དུ་གཉེར་གྱི་ཡོད་དུས། བོད་མིའི་དེ་འདྲའི་བློས་གཏོང་དེ་ག་དུས་བར་དུ་འགྲོ་གི་རེད་དམ་ཞེས་དྲི་བ་ཞིག་བཏང་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ཕྱོགས་ནས་བོད་ནང་གི་དགོས་འདུན་གྱི་འབོད་ཚིག་ལ་གཡོལ་ཐབས་ཁོ་ན་བྱས་པ་ཡིན་ན་ནམ་ཞིག་ཕྱི་དྲགས་པའི་ཉེན་ཁར་སླེབས་སྲིད་པའི་ཉེན་བརྡ་ཡང་བཏང་སོང་། སྟབས་མ་ལེགས་པ་ཞིག་ལ་ཡང་ད་ལྟའི་གི་གཅིག་ལ་གཅིག་བརྟེན་གྱི་སྤྱི་བཏང་གཅིག་ལ་གཅིག་བརྟེན་གྱི་འཇིག་རྟེན་འདིའི་ནང་ལ་ཡང་སྐྱེ་བོ་ག་འདྲ་ཅིག་ཡིན་པ་ཡིན་ནའི། སྐྱེ་བོ་ག་འདྲ་ཅིག་གི་བདེ་བ་འདི་གཞན་ལ་ལྟོས་དགོས་པའི་གནས་ལུགས་འདི་ཙམ་ཡང་ཨ་ནི་དེང་སང་གི་རྒྱ་ནག་གི་འགོ་ཁྲིད་ནང་ལོགས་ལ་ཡང་ཤེས་མཁན་མེད་པ་འདི་གསལ་པོ་རེད། གལ་སྲིད་ཤེས་ཀྱི་ཡོད་པ་ཡིན་ན་ད་ལྟའི་གནས་སྟངས་འདི་ལྷག་ཡ་ཡོད་མ་རེད། དངོས་ཡོད་གནས་སྟངས་ལ་ཡང་སྡིག་པ་མིག་བཙུམ་བྱས་ནས། ཨ་ནི་གཡོལ་ཐབས་བྱས་པ་ཡིན་ན། གྲུབ་འབྲས་ངན་པ་གྲུབ་འབྲས་ངན་པ་ཅིག་འབྱུང་ཡ་ཡིན་པ་དེ་ངེས་པ་རེད། ཨ་ནི་མཐའ་མ་འགྱོད་པ་གཏན་མི་སྲིད་པའི་དུས་སུ་ཕྱི་དྲགས་ཀྱི་ཡོད་རེད། དེ་བཞིན་དེ་རིང་མཛད་སྒོའི་ཐོག་ཆེད་ཕེབས་གནང་པའི་ཨི་ཊ་ལི་གྲོས་ཚོགས་ཀྱི་འཐུས་མི་ཕྱི་སྲིད་བློན་ཆེན་གཞོན་པ་ཟུར་པ་གྷན་ནི་ཝེ་ནེ་ཊི་མཆོག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་མང་གཙོའི་འཕེལ་རིམ་ནི་མངོན་པར་མཐོ་བ་ཞིག་ཏུ་སླེབས་ཡོད་པ་དེར་ཆེ་བསྟོད་བསྔགས་བརྗོད་དང་སྦྲགས། རྒྱ་ནག་གཞུང་ལ་བོད་ནང་དུ་ཆོས་ཕྱོགས་ཀྱི་བྱེད་སྒོར་སྟངས་འཛིན་བྱེད་རྒྱུ་དེ་མཚམས་འཇོག་དགོས་པ་དང་། གང་བྱུང་འཛིན་བཟུང་བྱས་པ་རྣམས་གློད་གྲོལ་བཏང་ནས། བཙན་བྱོལ་བོད་གཞུང་གི་འགོ་ཁྲིད་དང་། ༸གོང་ས་མཆོག་གི་སྐུ་ཚབ་ལྷན་དུ་འབྲེལ་མོལ་བསྐྱར་མཐུད་དགོས་པའི་འབོད་སྐུལ་ཞུས་ཤིང་། མཐའ་བསྡོམས་སུ་བོད་ནང་དུ་རང་དབང་དང་། རྒྱ་ནག་ལ་དམངས་གཙོ་ཐོབ་པའི་སྨོན་འདུན་ཞུས་གནང་སོང་། Thank you again. Freedom for Tibet, democracy for China. Vote yellow. Thank you very much. དེ་རིང་གསུམ་བཅུའི་དུས་དྲན་གྱི་སྲུང་བརྩིའི་སྐབས་སུ་བོད་མི་རྒན་རྒོན་ཁག་ཅིག་གིས་མིག་ནས་མཆི་མ་གཏོང་བ་དང་། དེ་བཞིན་བོད་མི་སློབ་ཕྲུག་ཁག་ཅིག་གིས་མགོ་རིལ་བཟོས་ནས། བོད་ནང་དུ་ཚེ་སྲོག་མང་པོ་ཤོར་བ་ལ་མྱ་ངན་གྱི་རྣམ་པ་ཡང་འགྲེལ་བརྗོད་གནང་སོང་། ཨ་ནི་དེའི་རྗེས་ལ་ཡ་ད་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡིས་སྣེ་ཁྲིད་པའི་འོག་ལ་ཡ་ཨ་ནི་ཚེ་བརྟན་རྡོ་རྗེ་ལགས་ཀྱི་ནང་མི་མ་བུ་གསུམ་གྱིས་ཨ་ནི་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་བྱས་བྱས་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་བར་གྱི་གོམ་བགྲོད་ཀྱི་ལས་འགུལ་དེ་དབུ་འཛུགས་གནང་སོང་། ཨ་ནི་དེ་དང་མཉམ་དུ་ཡ་ཨ་ནི་དེ་རིང་དེ་ཡ་ས་གནས་ལ་ཡ་ཆ་བཞག་པ་ཡིན་ན་ཨ་ནི་ཅིག་བོད་ནང་ལོགས་རང་ལུས་མེར་སྲེག་བཏང་མཁན་གྱི་ཨ་ནི་མི་སྣ་ཚོས་ཀྱི་ད་རང་སྲོག་བློས་པའི་གི་མཚོན་དོན་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་མང་ཚོགས་ནས་འདི་མཁྱེན་རྟོགས་ཡོང་ཡ་ཆེད་དུ་སྐུ་ཕུང་དེ་འདྲའི་མང་པོ་ཅིག་འོར་འདྲེན་བྱས་བྱས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་དེ་རིང་ཨ་ནི་ཐེངས་53པའི་ཐོག་ལ་ཡ་ཨ་ནི་ཅིག་གི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཨ་ནི་ཅིག་གི་རྔམ་སྟོན་གྱི་ཐོག་ནས་འདུག་ཨ་ནི་མང་ཚོགས་ལ་ཡ་འབོད་སྐུལ་ཞུས་གནང་གི་འདུག་བཞུགས་སྒར་རྡ་རམ་ས་ལའི་ཨ་ནི་རྔམ་སྟོན་ལས་འགུལ་གྱི་ཁྲོད་ནས་ཕྲན་བཀྲ་ཤིས་དབང་ཕྱུག་ཡིན།